སྙེ་ཐང་སྒྲོལ་མ་ལྷ་ཁང་། སྙེ་ཐང་སྒྲོལ་མ་ལྷ་ཁང་ནི་བོད་ཀྱི་མཇལ་བ་དག་ངེས་པར་མཇལ་དགོས་པའི་གནས་ཤིག་སྟེ། འདིའི་མིང་ལ་དཔའ་བོའི་ངོ་མཚར་སྣང་བརྙན་གཟི་བྱིན་མངོན་པར་འཕྲོ་བའི་གཙུག་ལག་ཁང་ཟེར། ངེད་ཅག་སྒེར་གྱི་རླངས་འཁོར་ཞིག་ལ་བསྡད་ནས་སོང་བས། ལམ་འཁྲིས་སུ་སྙེ་ཐང་འོར་ཞེས་པའི་གྲོང་དེར་འབྱོར་ཞིང་། དེ་ནས་ཅུང་མ་སོང་བར། དེའི་ནུབ་ངོས་སུ་ཡོད་པའི་སྒྲོལ་མ་ལྷ་ཁང་མཐོང་བྱུང་། བོད་ཀྱི་ལོ་རྒྱུས་མང་བོར་སྙེ་ཐང་ཞེས་བྲིས་ཀྱང་། ཁོ་ཚོས་ཉེ་ཐང་ཞེས་བྲིས་འདུག། བཤད་སྲོལ་ཇོ་བོ་རྗེ་སྙེ་ཐང་དུ་ཕེབས་སྐབས། སྟོད་འབྲས་སྙེ་མའི་ཁང་པའི་ཐང་ཞིག་གཟིགས་སྟབས། སྙེ་ཐང་ཞེས་དང་། ཡང་ཁོང་འདིར་ཕེབས་སྐབས་བྱིས་པ་ཞིག་གིས་བྱེ་མའི་ཁྲི་ཞིག་ཕུལ་བས། ཐུགས་མཉེས་པོ་བྱུང་བས་མཉེས་ཐང་ཟེར་སྲོལ་ཡོད་ཅིང་། བྱེ་མའི་ཁྲི་དེ་ད་ལྟའང་ལྷ་ཁང་ནང་དུ་བཞེངས་པ་དེ་ཡིན་ཟེར། ལྷ་ཁང་འདི་ནི་1955ལོར་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་བཞེངས། དེའང་ཇོ་བོ་རྗེ་སོལ་ནག་ཐང་པོ་ཆེ་ནས་གྲུ་བཞུགས་ནས་བསམ་ཡས་སུ་ཕེབས། དེ་ནས་གནས་འདིར་ཕེབས་ནས་དགོན་དེ་བཏབ་སྟེ། གཙོ་བོར་དགུན་ཁར་བཞུགས། གནས་དེར་གཞུང་20ལྷག་ལྗགས་རྩོམ་གནང་བ་དང་། བཀའ་ཆོས་གནང་བས་སློབ་མ་500འདུས། མཐར་དགོངས་པ་གཞན་དོན་དུ་ཕེབས་སའང་གནས་དེར་ཡིན། རྗེ་འདི་ཉིད་ཡབ་ས་བོར་རྒྱལ་པོ་དགེ་བ་དཔལ་དང་། ཡུམ་དཔའ་མོ་འོད་ཟེར་ཅན་གཉིས་ཀྱི་སྲས་སུ། 982ལོར་རྒྱ་གར་ཤར་ཕྱོགས་བང་ག་ལའི་ཡུལ་དུ་སྐུ་འཁྲུངས། མཚན་དཔལ་མར་མེ་མཛད་ཡེ་ཤེས་ཞེས་གསོལ། དགུང་ལོ་10འི་རིང་ཕྱི་རོལ་མུ་སྟེགས་པ་དང་ནང་པའི་ཆོས་ལུགས་ཀྱི་སྒྲ་ཚད་སོགས་སློབ་གཉེར་མཛད། དགུང་ལོ་29བར་རྒྱ་གར་རྡོ་རྗེ་གདན་གྱི་མ་ཧཱ་བོ་དྷིའི་གཙུག་ལག་ཁང་དུ་རབ་བྱུང་མཛད་ནས། ཕྱི་ནང་ཐུན་མོང་གི་རིག་གནས་དང་ནང་པའི་མདོ་སྔགས་ཀྱི་གཞུང་ལུགས་ལ་སྦྱང་བ་མཐར་ཕྱིན་པ་མཛད། པཎྜི་ཏ་ཆེན་པོའི་མཚན་སྙན་ཐོབ། གསེར་གླིང་པ་ལ་སོགས་པའི་བླ་མ་34ཙམ་བསྟེན་ནས་རྒྱ་གར་དུ་མཁས་པ་གྲགས་ཆེ་བར་གྱུར། ལྷ་བླ་མ་ཡེ་ཤེས་འོད་དང་བྱང་ཆུབ་འོད་ཀྱིས་འབད་པ་ཆེན་པོ་གནང་བ་བརྒྱུད། 1938ལོར་བོད་དུ་ཕེབས། བལ་ཡུལ་དུ་ལོ་གཅིག་བཞུགས་ནས་གཙུག་ལག་ཁང་ཞིག་བཞེངས། 1940ལོར་ཞང་ཞུང་མཐོ་ལྡིང་གསེར་གྱི་ལྷ་ཁང་དུ་ཕེབས། བོད་དུ་ཆོས་ལོག་དར་བས་སུན་འབྱིན་མཛད། ལྷག་པར་རྒྱལ་བའི་གསུང་རབ་མདོ་རྒྱུད་དགོངས་འགྲེལ་དང་བཅས་ཐམས་ཅད་ཧྲིལ་གྱིས་དྲིལ་བ་ཉམས་སུ་ལེན་བདེ་བའི་བསྟན་བཅོས་བྱང་ཆུབ་ལམ་གྱི་སྒྲོན་མ་མཛད། མངའ་རིས་སུ་ལོ་གསུམ་བཞུགས་ནས་རྒྱ་གར་དུ་ཕྱིར་བྱོན་དགོངས་པ་ན། འཁྲུག་པས་ལམ་འགགས་ཏེ་ཕེབས་མ་ཐུབ། སྐབས་དེར། འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་དང་མཇལ་ཏེ། འབྲོམ་གྱིས་ཇོ་བོ་དབུས་སུ་བྱོན་པར་གསོལ་བ་ཞལ་གྱིས་བཞེས་ཏེ། བསམ་ཡས་སུ་ཕེབས། དེར་ཕྱག་དཔེ་གཟིགས་དུས། དེ་སྐབས་རྒྱ་གར་ནའང་མེད་པའི་རྒྱ་གར་གྱི་དཔེ་ཆ་མང་བོ་གཟིགས་པ་ན། སྔོན་བོད་དུ་བསྟན་པ་བྱུང་བ་དེ་འདྲ་བ་ནི་རྒྱ་གར་དུའང་འབྱུང་བ་དཀའ་གསུངས། དེ་ནས་སྙེ་ཐང་དང་ལྷ་ས། ཡེར་བ། འཕན་ཡུལ་སོགས་སུ་འགྲོ་དོན་མཛད་པ་ལས་སྙེ་ཐང་རང་ལ་གདན་སའི་མཐིལ་དུ་མཛད། ཆོས་ཞུ་བ་སློབ་མ་གྲངས་ཀྱིས་མི་ལང་བ་འདུས། ལམ་སྒྲོན་གཙོ་བོར་བྱེད་པའི་གཞུང་20ལྷག་བརྩམས་གནང་མཛད་པ་སོགས། བཀའ་གདམས་ཀྱི་གཞུང་ལུགས་ཁྱད་པར་ཅན་དེ་ནི། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ནས་དབུ་བརྙེས་པ་ཡིན། དེ་བཞིན་གསོ་རིག་གི་གཞུང་ཡན་ལག་བརྒྱད་པ་བརྩམས་པ་དང་། རྒྱལ་པོ་སྲོང་བཙན་སྒམ་པོའི་རྣམ་ཐར་བཀའ་ཆེམས་ཀ་ཁོལ་མ་ ལྷ་ལྡན་གཙུག་ལག་ཁང་གི་ཀ་བ་ཤིང་ལོ་ཅན་གྱི་གསེབ་ལས་གཏེར་ནས་བཏོན། མཐར་དགུང་ལོ་73པ། 1954ལོའི་ཟླ་བ་8པའི་ཚེས་18ཉིན་སྙེ་ཐང་དུ་སྐུ་གཤེགས། དགེ་བཤེས་འབྲོམ་སྟོན་པས་སྙེ་ཐང་གི་ན་མ་ཆེར་སྐུ་གདུང་ཞིག་རྒྱས་སྦྱངས། སངས་རྒྱས་ཀྱི་བསྟན་པ་དང་རིག་གནས་བོད་དུ་སྤེལ་བ་ལ་བཀའ་དྲིན་ཆེ་བའི་གངས་ཅན་པའི་ཇོ་བོ་རྗེ་ཞེས་འབོད་དོ། གཞན་ནས་ཕེབས་པའི་སྐྱེས་ཆེན་དམ་པ་འདིའི་བཀའ་དྲིན་ནི། ཆོས་ལུགས་ཀྱི་ཕྱོགས་ཁོ་ན་མ་ཡིན་ཏེ། བོད་ཀྱི་རིག་གནས་དར་སྤེལ་ལ་ཡང་དངོས་དང་བརྒྱུད་ནས་བྱས་རྗེས་བླ་ན་མེད་པ་བཞག། ཟ་ཧོར་གྱི་མཁས་པ་ཆེན་པོ་འདིས་བོད་ལ་བཞག་པའི་བྱས་རྗེས་ལ་བསམ་ན། ངོ་མ་ཧ་ལས་པ་ཞིག་མིན་ནམ། སྔོན་ལྷ་ཁང་དཀྱིལ་མའི་ནང་། སྔོན་ལྷ་ཁང་དཀྱིལ་མའི་ནང་། རྟེན་གཙོ་བོ་ཇོ་བོའི་ཐུགས་དམ། རྟེན་སྐུ་རྒྱུ་ལི་ལས་གྲུབ་པའི་སྒྲོལ་མ་གསུང་བྱོན་མ་དང་། དེའི་སྟེང་དུ་ཇོ་བོ་རྗེས་བཞེངས་པའི་ཐུབ་དབང་ཐོག་ཚད་མ། བླ་མ་གསེར་གླིང་བ་ཆོས་ཀྱི་གྲགས་པའི་སྐུ་མི་ཚད་མ། ཕོ་ལྷ་མི་དབང་གིས་བཞེངས་པའི་གསེར་ཟངས་ཀྱི་སྒྲོལ་མ་21། གཡས་ཀྱི་ལྷ་ཁང་ནང་རྣམ་རྒྱལ་མཆོད་རྟེན་ཐོག་བརྩེགས་མ་དང་། དེའི་གཡས་གཡོན་དུ་ཇོ་བོ་རྒྱ་གར་ནས་གདན་དྲངས་པའི་བཀའ་གདམས་མཆོད་རྟེན་བཞི་དང་། ལི་མའི་སྨན་བླ་བདེ་གཤེགས་བརྒྱད། གཡོན་གྱི་ལྷ་ཁང་ནང་ཇོ་བོ་རྗེའི་བྱེ་མའི་ཁྲི་དང་། ཇོ་བོའི་སྐུ་ང་འདྲ་མ། དེའི་རྒྱབ་ཏུ་རྒྱལ་བ་ཚེ་དཔག་མེད་དང་མར་མེ་མཛད། འོད་སྲུང་བཅས་ལ་ཉེ་སྲས་བརྒྱད་ཀྱིས་བསྐོར་བ། ལྷ་ཁང་གི་ཕྱི་རུ་ཇོ་བོའི་སྐུ་ཆས་བཞུགས་པའི་མཆོད་རྟེན་གཉིས་བཅས་བཞུགས། ལྷ་ཁང་འདི་ཐོག་མར་གཞི་ཁྱོན་ཆེན་པོ་དེ་ཙམ་མེད་ལ། ཇོ་བོ་སྐུ་གཤེགས་རྗེས་ཀྱི་ལོ་གཅིག་གི་རྗེས་སུ་འབྲོམ་སྟོན་པ་དང་། ཀ་བ་ཤཱཀྱ་དབང་ཕྱུག་སོགས་ཀྱིས་གཙུག་ལག་ཁང་གཞི་ཁྱོན་ཆེན་པོ་དེ་འདྲ་ཞིག་བཞེངས་གནང་བ་དང་། རབ་འབྲིང་བརྒྱད་ཐོག་སྐབས་སུའང་ཉམས་གསོ་ཆེན་པོ་གནང་། ད་ལྟ་སྔོན་གྱི་རྟེན་གཙོ་སྒྲོལ་མ་གསུང་བྱོན་ལས། གཞན་རྣམས་སྔོན་གྱི་རྟེན་སྐུ་དེ་རང་མཇལ་གྱི་ཡོད། ཡང་ལྷ་ཁང་དེ་ནས་ལྷོ་ངོས་སུ་སྤྱི་ལེ་ཕྱེད་ཙམ་བྱང་དཀྱིལ་གྱི་གྲོང་དེར་སྐུ་འབུམ་ཞེས་པའི་ལྷ་ཁང་དེ་ཡོད། ལྷ་ཁང་དེ་ནི་ཐོག་མར་འབྲོམ་སྟོན་པས་ཇོ་བོ་རྗེའི་བཞུགས་གནས་སུ་བཞེངས་པ་དང་། དེའི་ནང་ཇོ་བོ་རྗེ་དང་ས་སྐྱའི་བླ་མ་དམ་པ་བསོད་ནམས་རྒྱལ་མཚན་གྱི་གདུང་རྟེན། ཇོ་བོ་ང་འདྲ་མའི་སྐུ་སོགས་བཞུགས། སྔོན་ཁུལ་དེའི་ཆུ་ཡུར་བརྒྱུད། ཚེར་མའི་གསེབ་ནས་རྩྭ་ཀུ་ཤའང་རྙེད་ཅེས་གསུང་སྲོལ་ཡོད། ད་ལྟ་ལྷ་ཁང་ཉམས་གསོ་གནང་བའི་ནང་སྔོན་གྱི་འབུམ་པ་གཉིས་པོ་ཉམས་གསོ་གནང་། 1964ལོར་ཇོ་བོ་རྗེའི་འཁྲུངས་ཡུལ་མོང་ཅ་ལ་རྒྱལ་ཁབ་ཀྱི་རེ་ཞུ་ལྟར། ཇོ་བོའི་གདུང་ཐལ་ཆ་ཤས་གནང་ཡོད་པས། ད་ལྟ་མོང་ཅ་ལ་རྒྱལ་ཁབ་ཏུ་བཞུགས་སུ་གསོལ། གཙུག་ལག་ཁང་འདི་ལ་མཇལ་དུས་སྤྲོ་བ་རྒྱས་པ་ཞིག་ནི། འདིའི་སྐུ་གསུང་ཐུགས་རྟེན་དག་སྔོན་གྱི་ཡིན་པས་བལྟས་ན་སྣང་བ་མི་གཅིག་པ་འབྱུང་ལ། དཀོར་གཉེར་གྱི་བཤད་པ་ལྟར་ན། ལྷ་ཁང་འདི་ནི་ཕྱི་རྒྱལ་གྱི་ལྷ་ཁང་ཞིག་ཡིན་པས། དམར་སྲུང་དམག་གིས་ཀྱང་ལག་ཐུག་མ་ཕུལ་ཟེར། ད་ལྟའི་ལྷ་ཁང་ཉམ་ཆུང་འདི་རིག་གསར་གྱིས་ཀྱང་ལག་ཐུག་མ་ཕུལ་ཅེ་ན་སུ་ཞིག་གིས་རྣ་བར་འགྲོའམ།